ད་ང་རང་ཚོ་བོད་པའི་ཚིག་ནང་ལ་ད་འདི་འདྲ་འདྲ་ཆགས་ཡོད་ས་རེད་བསམ་བསམ་བཟོ་འདྲ་ཅིག་ད་ཁེ་མེད་ཚོགས་པ་ཟེར་བཟོ་འདྲ་ཅིག་འོ་འདི་འདྲ་ཆགས་བསྡད་ཀྱི་འདུག་བ། འདི་བྱེད་དུས་ག་ཨ་ནི་ཅིག་ད་དཔལ་འབྱོར་འདུ་འགོད་དང་འདི་འདྲའི་ཐོག་ནས་བྱེད་ཡ་དེ་ཏོག་ཙམ་ཅིག་ཁག་པོ་ཞིག་འདུག་ཨ་ནི་འདི་བྱེད་དུས་སྐབས་ལ་དེ་ཚོ་ད་ཅིག་མཁས་པ་ཅིག་མ་བྱས་པ་ཡིན་པ་ན་ཕ་རན་སི་གཞུང་གི་ཁྲིམས་དང་འགལ་འགྲོ་ངེས། ཨ་ནི་དེ་འདྲ་ཆགས་པ་ཡིན་པ་ན་ཚོགས་པ་སྒོ་རྒྱག་དགོས་ངེས། ད་དེ་འདྲའི་དཀའ་ངལ་ཆགས་པ་ཉམས་མི་སྲིད་པ་རེད་མི་འདུག་ཨ་ནི་དེ་བྱེད་དུས་གང་ད་ད་ལྟ་ན་ནིང་གཞེས་ནིང་ད་ད་ལྟ་ང་རང་ཚོ་མ་འོངས་ཀྱི་དམིགས་གཏན་བསམ་བློ་ཞིག་བཏང་ད་ཅིག་ད་བོད་པའི་རིག་གཞུང་ལྟེ་གནས་ཁང་བཟོ་འདྲ་ཅིག་དེ་འདྲ་ཅིག་བཙུགས་ཐུབ་ན་རེད་དྲན། ད་ང་རང་ཚོ་གྲོས་བསྡུར་མང་པོ་ཅིག་བྱས་པ་རེད། དེ་འདྲའི་གྲོས་བསྡུར་བྱས་པའི་རྗེས་ལ་ནི་ཅིག་ད་ཚོགས་འདུ་ནང་ལ་ཐག་གཅོད་བྱས་ནི་ཚོགས་འདུ་ནང་ཐག་གཅོད་བྱས་ནི་དམིགས་བསལ་ཅིག་ག་རེ་ཟེར་དགོས་རེད། ད་ཚོགས་མི་ཅིག་འདུག་བསྐོ་བཞག་བྱས་པ་རེད། དེ་ཚོ་ད་ད་ལྟ་བར་དུ་འདུག་ཕྱག་ལས་གནང་ད་ད་ལྟ་འདུག་ཅིག་འགྲོ་བསྡད་པ་རེད། ད་ཉེ་ཆར་ད་ད་ལྟ་ཏོག་དབྱིབས་ན་ཚ་འདི་གི་རྐྱེན་ཅིག་བྱས་ཨ་ནི་དེ་དང་སྦྲགས་ད་ད་ལྟ་དེ་ངས་ཟེར་བ་ད་བོད་པའི་ལོ་གསར་འདྲ་པོ་ད་དེ་འདྲ་ཅིག་སྟབས་འཁེལ་ནས་ད་ང་རང་ཚོ་རྒྱུན་ལས་གཉིས་གསུམ་ཅིག་ཡང་རྒྱ་གར་བསྡད་པ་ད་ད་ཕྱི་ལོགས་བསྡད་པ་ཅིག་ཕར་ཚུར་འཁེལ་ཡ་འདྲ་པོ་དེ་འདྲ་ཅིག་རྐྱེན་བྱས་ནས་ཨ་ནི་དེ་བར་ད་གནས་སྐབས་ཅིག་ཚོགས་འདུ་ཚོགས་ཡ་འདྲ་པོ་ད་དེ་འདྲའི་ཐོག་ད་གནས་སྐབས་ཅིག་རེད་མ་སོང་། ནི་མ་ཟད་པའི་ད་ད་ལྟ་ཅིག་ད་ང་རང་ཚོ་དེ་ཁྲིམས་ཐོག་རང་ཐོག་ད་འགྲོ་དགོས་དུས་ག་ནས་ནི་ཁྲིམས་ཐོག་དེ་ད་ལོ་གསུམ་ཙམ་གྱི་གོང་གི་ད་དེ་ཚོ་ཚང་མ་ཅིག་ཕ་གི་ཁྲིམས་མཐུན་ཐོག་ནས་ད་དེབ་སྐྱེལ་དང་ཁྲིམས་མཐུན་ཐོག་ནས་ཆ་ཚང་ཅིག་ཡིག་ཆ་དེ་ཚོ་ཚང་མ་ཕ་རན་སི་ལུང་པ་རང་གི་ཐོག་ནས་སྐད་ཡིག་འདི་ག་རང་གི་ཐོག་ནས་ད་དེ་འདྲ་ཅིག་འདོན་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་བྱེད་དུས་ག་ད་ད་ལྟ་ང་ཚོ་དེ་ཚོའི་ཐོག་ལ་ད་ཅིག་ཉམས་ཞིབ་འདྲ་མ་སོང་ན་བྱེད་ད་ནི་དེ་ཚོའི་ཐོག་ལ་ད་ཅིག་ཕ་གི་ལས་འགུལ་འདྲ་མ་སོང་འདི་འདྲ་ཅིག་ལ་བྱེད་ད་བྱེད་བཞིན་པ་འདྲ་ཆགས་བསྡད་ཀྱི་ཡོད། ནི་དེ་ཚོ་གྲས་དེ་ད་ཅིག་ནམ་ཚང་ནས་ཡོང་ཐུབ་ཀྱི་མི་འདུག་ད་ཅིག་ད་གཞན་དབང་སྟབས་བསྟུན་རེད་ཟེར་ན་ནི་ངའི་ཁ་དེ་ད་གཞན་དབང་སྟབས་བསྟུན་སྒང་ལ་ཕར་གཡུག་ད་ལས་ཀ་མ་བྱེད་མཁན་བཟོ་འདྲ་ཆགས་འགྲོ་མཁན་བཟོ་འདྲ་ཚོར་གྱི་འདུག་ང་སོ་སོ་རང་ཉིད་ལ་དེ་འདྲ་ད་མེད། ད་ཡིན་པ་ཡིན་ན་གཞན་དབང་སྟབས་བསྟུན་རེད་ཟེར་དགོས་ཡ་དེ་ཨ་ནི་ཅིག་ད་ཁྲིམས་དང་མཐུན་པ་བྱེད་དགོས་ཆགས་འདུག་ཁྲིམས་དང་མཐུན་པ་བྱེད་དགོས་དུས་ཀ་ང་རང་ཚོ་ཡིག་ཆ་ཡོད་བསྡད་རྒྱུ་དེ་བོད་ཡིག་འདྲ་ཡིན་ད་དེ་འདྲ་ཅིག་སྒང་ལ་ཐུག་ཆགས་བསྡད་ཀྱི་འདུག་ནི་བོད་ཡིག་སྒང་ལ་ཡོད་བསྡད་རྒྱུ་དེ་ཡར་ཞིག་བཏོན་བཞག་དུས་ཀ་ནི་ཁོ་ཚོ་འདི་ཁས་ལེན་རོགས་བྱེད་ཀྱི་མི་འདུག་ནི་དེ་ཚོ་ཚང་མ་ཡང་ཅིག་ཕོང་སི་སྒང་ལ་ཕར་བསྒྱུར་ནི་ཕོང་སི་སྒང་ལ་བསྒྱུར་བ་ཙམ་གྱིས་ཕན་གྱི་མི་འདུག་ཡང་དེ་ཚོ་ཚང་མ་བོད་ཡིག་དེ་ཨ་མ་དེ་བཞག་དུས་འདི་ཕར་ཕོང་སི་སྒང་ལ་ཕར་བསྒྱུར་ཡིན་ཟེར་ལབ་སོང་ན་ཡང་ཁོ་རང་ཚོ་བསྒྱུར་མཁན་དེ་ཧྥ་རན་སི་གཞུང་གི་ཕ་གི་སྐད་བསྒྱུར་ཤེས་མཁན་ཧྥ་རན་སི་གཞུང་གི་ཆོག་མཆན་ཡོད་དེ་ངས་འདི་འདྲ་ཅིག་སྒང་ལ་དགོས་ངེས་བཟོ་འདྲ་ཆགས་ཡོང་གི་འདུག་ནི་དེ་ཚོ་ཅིག་གནས་སྟངས་མང་པོ་ཞིག་བསམ་བློ་བཏང་དགོས་དུས་ཀ་ལས་ཀ་དེ་ཕར་སྙུང་སེ་ནི་ག་ལོས་ཅིག་བྱེད་དགོས་ངེས་ཆགས་འགྲོ་གི་འདུག་མ་གཏོགས་ཅིག་ནམ་ཚང་ཧ་ཧོ་ཧུག་ད་ཚག་ཚག་ཚུགས་ཚུགས་ཅིག་བྱེད་ཁག་པོ་ཞེ་པོ་ཞིག་འདུག་ནི་དེ་བྱེད་དུས་ཀ་ད་ད་ལྟ་བར་དུ་ད་ཅིག་ད་སོ་སོ་རང་ཉིད་རྒྱུན་ལས་འདུག་སེ་ཡར་ལངས་ད་ལོ་གཉིས་འགྲོ་བསྡད་ཀྱི་ཡོད་རེད། ནི་ད་ལྟ་བར་དུ་འདི་ལ་གྲུབ་འབྲས་དམིགས་སུ་ཐོན་པ་ཞིག་འདི་འདྲ་ཞིག་སྟོན་ཡ་ཡོད་ཟེར་ད་ལྟ་ནི་ཞུ་ཡ་ཁེ་དགོས་ཀྱི་མེད། ནི་དེ་ཚོ་གྲས་དེ་ད་སྙུང་སེ་ནི་ག་ལོས་ག་ལོས་ཅིག་བྱེད་དགོས་ཡ་ཆགས་བསྡད་ཀྱི་འདུག་བསམ་བསམ་བཟོ་འདྲ་ཞིག་འོ་དེ་འདྲ་ཅིག་ཚོར་གྱི་འདུག་ནི་དེ་བྱས་ནས་ད་ལྟ་ཆ་ལ་དམིགས་བསལ་ཚོགས་མི་ད་ཚོགས་མི་བཞི་ཡོད་རེད། ཚོགས་མི་བཞི་དེ་ག་རང་ད་ལྟ་འགན་བཞེས་གནང་གི་ཡོད་རེད། དེ་ནང་བཞིན་ད་འདི་གང་སློབ་སྟོན་པ་འདྲ་པོ་དེ་འདྲ་ཡོད་རེད། དེ་ཚོ་ཆ་ཚང་ད་ལྟ་འདི་ག་རང་མུ་མཐུད་ནས་འདི་ག་རང་ཕྱག་ལས་གནང་གི་ཡོད་རེད། སོ་དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་སྙིང་བསྡུས་བཟོ་འདྲ་ཞིག་འདུག་སེ་ཞུས་བཞག་པ་ཡིན། འོ་དེ་འདྲ་ཅིག་ལགས་སོ། དེ་ནས་གོང་དུ་ཚོགས་གཙོ་མཆོག་གིས་གསུངས་པ་ནང་བཞིན་རེད། ད་ཧྥ་རན་སི་དེ་ཆ་བཞག་པ་ཡིན་ན་ཅིག་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཚོགས་པ་མང་ཤོས་ཅིག་དང་། ཨ་ནི་ཧྥ་རན་སི་ཡུལ་མི་ཁོ་རང་ཚོ་ཡིན་ནའི་ཅིག་བོད་པ་ལ་ལྟ་སྟངས་ཡག་པོ་ཡོད་ནི་གི་ད་ལུང་པ་ཅིག་ཆགས་བསྡད་དུས། ང་ཚོ་ཅིག་བོད་པ་དེ་ཚོ་ཡིན་ནའི་དེའི་གོ་སྐབས་དེ་བཟུང་བྱས་ནས་ཡང་ཅིག་བོད་དོན་འཐབ་རྩོད་བྱེད་ཡ་ཡིན་ནའི་རེད། ད་ག་ནང་བཞིན་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་སྲུང་སྐྱོབ་བྱེད་ཡ་གི་གོ་སྐབས་དེ་བཟུང་བྱས་ནས་ཡང་ཅིག་ཤུགས་རྒྱག་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་ང་ཚོ་ཅིག་བོད་པའི་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་པ་ལ་ཨ་ནི་ཡང་ཅིག་བོད་རིགས་ཚང་མ་ཚོས་རུག་རུག་བྱས་ནས་ཡང་ཅིག་སྐད་ཡིག་རྒྱུན་འཛིན་བྱེད་ཡ་ཡིན་ནའི་རེད། རིག་གཞུང་སླར་གསོ་བྱེད་ཡ་ཡིན་ནའི་རེད། དེ་ཚོ་གི་ད་ཅིག་འཛོམས་ས་འདྲ་བོ་ཅིག་ད་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་ཙང་། ད་ནི་གོང་དུ་ཚོགས་གཙོ་གིས་གསུངས་པ་ནང་བཞིན་ཡང་ཅིག་རིག་གཞུང་གི་ལྟེ་གནས་ལབ་ན་མི་འདུག་སྤྱི་ཁང་ལབ་ན་མི་འདུག་དེ་འདྲ་ཅིག་ད་ལུང་པ་གཞན་དག་ལ་ཡོད་བསྡད་པ་ནང་བཞིན་ང་རང་ཚོ་ཧྥ་རན་སི་བོད་རིགས་ཚོགས་པའི་གི་འགན་འཁུར་བ་ལ་དེ་འདྲ་ཅིག་གི་ད་ཐབས་ཤེས་ཤིག་གནང་ད་ལྟ་བར་དུ་འགྲོ་བསྡད་ཡོད་རེད། དེ་ད་གོང་དུ་ཚོགས་གཙོ་གིས་གནས་སྟངས་ག་འདྲ་ཆགས་ཡོད་མེད་དེ་ཚོ་གསུངས་གྲུབ་སོང་བསམ་གྱི་འདུག་ད་དུས་ཚོད་ཀྱི་རྐྱེན་པས་ཨ་ནི་ད་ད་ལྟའི་ཆ་ལ་ད་ཧྥ་རན་སི་ལ་བཞུགས་བསྡད་ཡོད་པའི་བོད་རིགས་གཙོ་བོ་བྱས་པའི་ཨ་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་རེད། ཚོགས་གཙོ་སྐུ་སྒེར་གྱི་ངོས་ནས་རེད། ཅིག་དམིགས་བསལ་གསུང་ཡ་འདྲ་ཅིག་ག་རེ་ཡོད་ན་དེ་མཐའ་སྡོམ་འདི་ལ་དེ་འདྲ་ཞིག་གསུང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ་ལགས་སོ། ནི་ཐུགས་རྗེ་གནང་། ད་རྣམ་པ་གཉིས་ཀ་འདུག་སེ་འགན་འཁྱེར་ནས་ནི་ད་རེས་སྒྲ་སྒམ་ཞིག་འདུག་བཟོས་པ་རེད། ད་བོད་རིགས་ཚོགས་པའི་གནས་སྟངས་ཟེར་ནས་མི་འདུག་བོད་རིགས་ཚོགས་པའི་ད་ལོ་རྒྱུས་སྙིང་བསྡུས་ད་དེ་འདྲ་ཞིག་ད་ད་ལྟ་བར་དུ་ལས་དོན་ག་རེ་སྒྲུབ་ཡོད་མེད་དེ་འདྲའི་སྙིང་བསྡུས་ཤིག་འདུག་སེ་མ་གཅིག་བཟོས། ད་ད་ལྟ་སྒྲ་སྒམ་བརྒྱུད་བཞིན་འདུག་སེ་གསལ་བསྒྲགས་བྱེད་ཡ་ཞིག་དེ་འདྲ་ཞིག་གསུངས་པ་རེད། ཨ་ནི་དེ་བྱེད་དུས་ག་ད་ཅི་དང་སོ་སོ་རང་ཉིད་ངོས་ནས་ད་གང་ཤེས་པ་དང་ག་ཚོད་ཐུབ་ཐུབ་ཀྱི་ད་ཕ་གི་གསལ་པོ་ཞིག་འདུག་སེ་མ་ཞུས་པའི་ཁུལ་ཡིན། ཨ་ནི་དེ་བྱེད་དུས་ག་ད་ད་ལྟ་དེ་འདྲའི་གི་ད་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་ཅི་དང་དེ་ག་རེ་ཟེར་ད་གོ་བ་ལོག་སྒྲུབ་འདྲ་བོ་ད་ཨ་ནི་དེ་ཅིག་ཡང་ཅིག་བརྙན་ལ་བལྟས་ནས་ནི་དེ་འདྲའི་འདྲ་བོ་དེ་འདྲ་ད་གསུང་གི་མ་རེད་དྲན་གྱི་འདུག་ནི་གལ་སྲིད་ཉི་མ་དེ་འདྲས་ཅིག་མ་གསུང་རོགས་གནང་ཟེར་ཞུ་ཡ་ཡིན། ནི་གལ་སྲིད་ཉི་མ་དེ་འདྲས་ཅིག་ཐོག་ནས་ཡང་ཅིག་སྤྱི་ཚོགས་ནང་ལ་སྐད་ཆ་འདྲ་མི་འདྲ་འདྲ་བོ་དང་གླེང་སློང་འདྲ་མི་འདྲ་འདྲ་བོ་དེ་འདྲས་ཅིག་སླེབས་པ་ཡིན་པ་ཡིན་ན་ཨ་ནི་དེ་ད་སྤྱི་ཚོགས་ལ་ཐུགས་ཕན་མ་གསོས་པ་ཅིག་དང་ཨ་ནི་སོ་སོ་རང་ཉིད་ངོས་ནས་ཡིན་པ་ཡིན་ན་ཨ་ནི་དེ་ལ་གསལ་བཤད་གལ་དགོས་ཞུ་ཡ་མེད་སྲིད་པ། ཐག་གཅོད་གཙང་མ་ཞིག་བྱས་ནས་ད་ལྟ་འདུག་སེ་མ་ཅིག་ཞུས་བཞག་ན་རེ་དྲན་སོང་། ཨ་ནི་འདི་བྱེད་དུས་གང་འདི་སོ་སོ་རང་ཉིད་ངོས་ནས་དཔེ་ལྷག་བསམ་རྣམ་དག་ ངོས་ནས་བསམ་བློ་བཏང་ནས་ཞུས་བཞག་རྒྱུ་ཅིག་ཡིན་མ་གཏོགས་ཅིག་དེའི་སྤྱི་ཚོགས་ཟང་ངེ་ཟིང་ངེ་བཟོ་ཡ་ཅིག་དང་སྤྱི་ཚོགས་ཡར་མར་དཀྲུག་ཤིང་འདྲ་པོ་དང་དེ་འདྲས་རྒྱབ་པའི་རྩ་བ་ཉིད་ནས་མེད། འདི་གསལ་པོ་ཞིག་ད་རེས་འདུག་ཚུལ་ད་ལྟ་དེ་མཐའ་སྡོམ་དུ་དེའི་ཐོག་ལ་དེ་འདྲ་ཅིག་ཞུས་ཤེས་ན་འདྲ་ཅིག་དྲན་སོང་། ཨ་ནི་དེ་བྱེད་དུས་གང་ད་དེ་འདྲ་རྣམ་པ་ཚོ་གིས་དེ་ག་རང་ཐུགས་འགན་བཞེས་པ་རེད། ཨ་ནི་དེ་ནང་བཞིན་རྣམ་པ་ཚོ་གིས་ད་ལྟ་བར་དུ་ད་དེ་འདྲའི་ཕྱག་ལས་མང་པོ་ཞིག་གནང་དང་གནང་བཞིན་པ་རེད། ཨ་ནི་དེ་ཚོ་མུ་མཐུད་ནས་གནང་ཐུབ་ན་ཡག་པོ་ཞེ་པོ་ཅིག་རེད་འདྲ་དྲན་འདོད་འདུག་ད་དེ་ཚོ་སྤྱི་ཚོགས་ཀྱི་ཟམ་པ་ཚོ་ལ་ཆགས་བསྡད་ཡོད་ར། ཨ་ནི་ཡིན་པ་ཡིན་ན་ཡང་དེ་ཚོའི་ཐོག་ལ་ཡང་ཅིག་དགོས་མཁོ་དེ་ཚོ་ལ་གཟིགས་ཀྱི་གཟིགས་ཀྱི་གནང་དགོས་དེ་གལ་ཆེན་པོ་ཅིག་རེད་འདྲ་དྲན་གྱི་འདུག་ཡང་འདི་འདྲ་ཅིག་བྱས་ནས་ཡང་སྤྱི་ཚོགས་ནང་ཕ་གིར་ཅིག་ལམ་ལྷོང་བཟོ་འདྲ་ཅིག་འགྲོ་གི་འདུག་ན་ཡང་དེ་ཚོའི་ཐོག་ལ་ཡང་ཅིག་རྣམ་པ་ཚོས་དགོངས་པ་བཞེས་དགོས་ཡ་དེ་ཚོ་ད་ཅི་དང་ཐུགས་ལ་བཅངས་དགོས་ཡོད་རེད་དྲན་གྱི་འདུག་ནི་དེ་ཚོ་ཐུགས་ལ་བཅངས་རོགས་གནང་ཟེར་ཞུ་ཡ་གཅིག་དང་། ཨ་ནི་འདི་ནང་བཞིན་ད་མཐའ་དོན་དེ་ནི་ཅི་དང་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ནི་ཐུགས་བཞེད་བཞིན་དོན་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་ཐུབ་ཡ། ཨ་ནི་འདི་ནང་བཞིན་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཡ་དང་ནི་བོད་དོན་བདེན་མཐའ་མྱུར་དུ་གསལ་ཐུབ་ཡ། ནི་ཅི་དང་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡ་དང་ནི་ཆོལ་གསུམ་བོད་རིགས་སྤུན་ཟླ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ངང་ནས་གནས་ཐུབ་ཡ་གི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་རོགས་གནང་། འོ་ད་ངས་མཐའ་སྡོམ་སྡོམ་རྒྱག་ཡ་མ་སོང་ན་འདི་འདྲ་ཞིག་རྒྱབ་ནས་ཨ་ནི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། དེ་ནས་ཚོགས་གཙོ་མཆོག་ནི་ད་བོད་རིགས་སྤྱི་ཡོངས་རེད། ད་ག་ནང་བཞིན་ཧྥ་རན་སི་ལ་གནས་སྡོད་བྱེད་མཁན་བོད་རིགས་རེད། ད་ག་ནང་བཞིན་ང་ཚོ་འདི་གསར་འགྱུར་ལས་ཁང་ཡོངས་ལ་ཡ་ད་ཅིག་བཀའ་སློབ་ལམ་སྟོན་དང་ཨ་ནི་ཚོགས་གཙོ་གི་དགོངས་པ་དགོངས་གཞི་དང་ད་རེ་འདུན་དེ་ཚོ་དཔེ་ཡག་པོ་གསུངས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ད་མཐའ་སྡོམ་རང་ཡིན། ད་ལྟ་བོད་རིགས་ཚོགས་པའི་ངོས་ནས་ཡང་མ་འོངས་པའི་ལས་འཆར་དམིགས་བསལ་དེ་འདྲ་ག་རེ་ག་རེ་ཡོད་པ་ཡིན་ན་དེ་གོང་དུ་ངས་བཀའ་འདྲི་ཞུ་དགོས་བསམ་སོང་། དེ་ལྷག་བསྡད་ཡོད་ས་རེད། ད་ག་ནང་བཞིན་ད་ལྟ་ད་ཏོག་དབྱིབས་ན་ཚ་དེ་གི་རྐྱེན་པས་2020ལོ་གི་ད་ལས་དོན་མང་པོ་ཅིག་ཕྱིར་འཐེན་བྱེད་དགོས་ཁེལ་བ་རེད། ལོ་གསར་སྲུང་བརྩི་བྱས་ཕྱིར་འཐེན་བྱེད་དགོས་ཁེལ་བ་རེད། གསུམ་བཅུ་དུས་དྲན་ཡིན་ན་ཡང་ཕྱིར་འཐེན་བྱེད་དགོས་ཁེལ་བ་རེད། ད་ལྟ་བར་དུ་དེ་ནས་ད་ཅིག་ལས་འགུལ་འདྲ་པོ་ཅིག་སྤེལ་ཐུབ་ཡོད་མ་རེད། ད་དུང་ཡིན་ནའི་མུ་མཐུད་ནས་ད་ག་ལ་གང་འཚམ་ཅིག་རིང་ལ་ཡ་འདུག་གནས་སྟངས་ད་ག་རང་ཆགས་ཡིན་ས་རེད། དེ་ཡིན་དུས་བོད་རིགས་ཚོགས་པའི་ངོས་ནས་ད་ལོ་གཅིག་གི་རིང་ལ་ལས་དོན་གལ་ཆེན་མང་པོ་ཅིག་འཆར་གཞི་དང་བང་རིམ་བསྒྲིགས་བཞག་ཡོད་པ་ཡིན་ནའི་ལ་ཡང་དེ་ཚོ་མང་པོ་ཅིག་ད་ཕྱིར་འཐེན་བྱེད་དགོས་ཡ་དང་དེ་འདྲ་འཁེལ་ཡོད་ཀྱི་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་སླེབས་ལ་ཉེ་བའི་འཁྲུངས་སྐར་དུས་ཆེན་ཡིན་ན་སྤྱི་ཟླ་7པ་ནང་ཆགས་བསྡད་ཀྱི་འདུག་དེ་དང་དེ་ལ་སོགས་པ་ད་ལས་དོན་དེ་ཚོ་ག་རེ་འདྲ་ཞིག་གནང་ཡག་གི་འཆར་གཞི་ཡོད་པ་ནི་ཕྱིར་འཐེན་འདྲ་བོ་བྱེད་ཡག་གི་གནས་སྟངས་འོག་འགྲོ་བསྡད་ཀྱི་ཡོད་པ་ཡིན་ན་ཡང་ག་འདྲ་རེ་ཞིག་ན་དེ་ཐོག་ད་སྙིང་བསྡུས་ཤིག་གསུང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་། ད་དེ་སྤྱི་བཏང་ད་ལྟ་དེ་ད་རྣམ་པ་ཚོ་ཚང་མས་མཁྱེན་མཁྱེན་པ་རེད་ཀྱི་རེད། ད་སྤྱི་བཏང་ད་ལྟ་འཛམ་བུ་གླིང་ཁོ་རང་ནང་ད་ཆགས་དགོས་ཟེར་ནས་མི་འདུག་ད་དེ་འདྲའི་ནད་ཡམས་སྡུག་ཅག་ཞིག་འདུག་ཁྱབ་ཡོང་རེད། ནི་དེ་བྱེད་དུས་གང་ད་ད་ལྟ་ང་རང་ཚོ་ཧྥ་རན་སི་ཡིན་པ་ཡིན་ན་ད་དེ་འདྲའི་ནད་ཡམས་དེ་རྐྱེན་བྱས་ནས་ད་རྒྱལ་ཁབ་ཁོ་རང་ནང་ད་དཀའ་ངལ་ཆེན་པོ་ཞིག་འདུག་ཆགས་པ་རེད། ཨ་ནི་དེ་བྱེད་དུས་གང་ད་ཁ་སང་རྒྱལ་ཁབ་སྲིད་འཛིན་རང་གིས་ད་ཕྱི་ཟླ་7པའི་གི་ཚེས་11བར་དུ་ཨ་ནི་སྤྱི་བཏང་མཛད་སྒོ་བྱེད་ཡ་མཐའ་དག་དེ་ནས་ཕ་གིའི་བཀག་སྡོམ་ཡིན་ཟེར། འོ་དེ་འདྲ་ཅིག་གསལ་བསྒྲགས་ཁ་སང་སྔོན་མ་དུ་བསྐྱངས་ཟིན་པ་རེད། འདི་བསྐྱངས་མ་ཐག་ཏུ་ཨ་ནི་སོ་སོ་རང་ཉིད་ད་སྤྱི་བཏང་ད་ལྟ་འདིའི་ཐོག་ད་ལས་འགན་རེ་ཞིག་འཁྱེར་བསྡད་ཀྱི་ཡོད་ཙང་ནི་དེའི་བར་དེ་ལ་ཕྱི་ཟླ་6པའི་ཟླ་འགོ་ནི་ཕྱི་ཟླ་7པའི་ཟླ་འགོ་དེ་ལ་ད་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་ཡ་དང་ནི་ལྷག་པར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལོ་ང་རང་ཚོ་བཀའ་དྲིན་རྗེས་དྲན་གྱི་ལོ་དེ་འདྲ་ཞིག་སྲུང་བརྩི་ཞུ་ཡ་ཡིན་ཟེར། དེ་འདྲ་ཞིག་གསུངས་བསྡད་ཡོད་རེད། ཨ་ནི་དེ་ཚོ་ཚང་མའི་ཐོག་ལ་ད་ཁ་སང་སྔོན་མ་ནས་ང་རང་ཚོ་གྲ་སྒྲིག་བྱས་ནས་ཕྱི་ཟླ་7པའི་གི་ཚེས་པ་4 5 6དེ་མ་རེད། 3 4 5དེ་ཡིན་ཟེར། 3 4 5དེ་གཟའ་པ་སངས་སྤེན་པ་ཉི་མ་གསུམ་དེ་འོ་དེ་འདྲ་ཞིག་གྲ་སྒྲིག་ཞུ་ཡ་གི་ཕ་གིར་གཏན་འཁེལ་ནས་ང་རང་ཚོ་ཕ་གིའི་ས་ཆ་འདྲ་པོ་མ་སོང་ཆ་ཚང་བདམས། དེ་འདྲའི་གཡར་དགོས་དོན་ཚོ་ཆ་ཚང་ཟིན་པ་ཡིན། ད་ཡིན་པ་ཡིན་ན་གཞུང་ཁོ་རང་གིས་ད་ད་ལྟ་མི་མང་འདུ་འཛོམས་ཆེན་པོ་དེ་འདྲ་བྱེད་ཆོག་གི་མེད་ཟེར་དེ་བཀག་སྡོམ་དེ་བྱས་ཡོང་དུས་སྐབས་ལ་ནམ་ཚ་ཡར་མར་འབྲེལ་བ་ཞུས་ནས་འབྲེལ་བ་ཞུ་དུས་སྐབས་ནས་ཁོ་རང་ཚོ་ངོས་ནས་དེ་ག་རང་ཚང་མ་དེ་བྱེད་དེ་ཡིན་ཁོ་རང་ཚོ་ངོས་ནས་དེ་ག་རང་ཟེར་གི་འདུག་ཨ་ནི་དེ་བྱེད་དུས་སྐབས་ད་དེ་ནས་ཡང་བསྐྱར་ང་རང་ཚོ་དུས་ཚོད་གཞན་དག་ཅིག་ལ་ཕར་བསམ་བློ་ཞིག་བཏང་ནས་ཅིག་བཟོས་བསྡད་པ་ཡིན་པས། དེ་ནས་ཁོ་རང་ཚོ་ངོས་ནས་ད་ད་ལྟ་ཨ་རི་ངོས་ལ་དུས་ཚོད་ས་ཆ་དེ་དང་གོ་སྐབས་དེ་ཚོ་ཆ་ཚང་ཅིག་འདུག་སྤྲད་རོགས་བྱེད་ཀྱི་མི་འདུག་གང་ཡིན་ཟེར་ན་ད་ད་ལྟ་ནད་ཡམས་དེ་ག་འདྲ་ག་འདྲ་ཆགས་ཡོད་དམ་མེད་དམ་ཧ་གོ་གི་མི་འདུག་ནི་ཁ་སང་ཁ་ཉིན་རང་ཡིན་ངས་ཁོ་རང་ཚོ་ལ་འབྲེལ་བ་ཞུས་བསྡད་ཀྱི་ཡོད། འབྲེལ་བ་ཞུས་བསྡད་དུས་ག་ནས་བྱས་ཟེར་མཁན་མི་འདུག་ད་དེ་བྱེད་དུས་ག་ཨ་ནི་ང་ཅིག་དེང་སང་འདྲ་ཅིག་མེད་ན་ཁ་སང་ད་རེས་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ཧྥ་རན་སི་ལ་ད་ད་ལྟ་ནད་ཡམས་དེ་དེ་ཕྲན་བུ་ད་ཅིག་བཟང་རུ་འགྲོ་བསྡད་ཀྱི་འདུག་ད་ད་ལྟ་ཁ་སང་སྔོན་མ་ཡིན་ན་དམར་པོ་མང་པོ་ཆགས་བསྡད་ཡོད། ད་ད་ལྟ་དམར་པོ་དེ་ས་གནས་གཅིག་ཙམ་ཞིག་མ་གཏོགས་མེད་དེ་ངས་བཟོ་འདྲ་ཆགས་པ་རེད། ནི་དེ་བྱེད་དུས་གང་ད་ད་ལྟ་ཚང་མ་ཚོས་གཞི་ད་ལས་ཁྲིད་ཟེར་གྱི་འདུག་ལས་ཁྲིད་བཟོ་འདྲ་ཅིག་ག་ལ་ཆགས་བསྡད་ཀྱི་འདུག་ག་ནི་ཏོག་ཙམ་ད་དྲག་མི་ཡོང་བསམ་བསམ་བཟོ་འདྲ་ཞིག་དྲན་གྱི་འདུག་ནི་མཐའ་གཅིག་ཏུ་ད་དེ་འདྲ་ཞིག་ཕ་གིའི་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་ཞུ་ཡ་དང་ནི་དེ་ནང་བཞིན་རིག་གཞུང་དུས་སྟོན་དང་རིག་གཞུང་དུས་སྟོན་དེ་ཚོ་སྐྱབས་རྟེན་གཉིས་ཙམ་ཞིག་གཞན་དེ་འདྲ་ཞིག་ཚོགས་ཡ་གཏན་འཁེལ་ཟིན་པ་རེད། ད་དེ་ཚོ་ཚང་མ་ད་ཕ་གིའི་ཕྱིར་འགྱངས་བྱེད་དགོས་ཆགས་སོང་། གཞན་ཁ་སང་སྔོན་མ་འདྲ་ཅིག་ཡིན་པ་ན་ཕྱི་ཟླ་4པ་ནང་ལ་གཅིག་ཚོགས་ཡ་གཅིག་བྱེད་བསྡད་ཡོད། ཧྥ་རན་སི་པེ་རི་སི་ཕྱི་ལོགས་དེ་ལ་དེ་ད་དཔེ་ཆེན་པོ་ཞེ་པོ་ཅིག་ཚོགས་ཡ་གཅིག་ཆགས་བསྡད་ཡོད་རེད། ནི་དེ་ལ་བོད་རིགས་ཚོགས་པའི་ད་ཟློས་གར་དང་ནི་བོད་རིགས་ཚོགས་པའི་ད་རྒྱུན་ལས་གཅིག་གཉིས་ཤིག་དེ་འདྲ་ཞིག་མཉམ་ཞུགས་བྱེད་ཐུབ་ཡ་ད་ད་བོད་པའི་ཆོས་དང་རིག་གཞུང་དེ་འདྲའི་ཐོག་ནས་ད་གཅིག་ཕ་གི་འགྲེམས་སྟོན་བྱེད་ཡ་ཅིག་འོ་དེ་འདྲ་ཅིག་འགྲོ་ཡ་བྱེད་དུས་ཨ་ནི་དེ་ནང་བཞིན་ད་ ན་ནིང་ཚོགས་ས་འདི་ག་རང་ལ་ཡང་ཉི་མ་10་ཙམ་ཅིག་འདི་ག་རང་ཅིག་ཕར་ཅིག་ཚོགས་ཡ་ཅིག་བྱེད་འདོད་ཡོད་པ་ཡིན་ནའི་ད་དེ་ཚོ་ཁང་པ་འདྲ་བོ་དེ་ཚོ་ད་ཆ་ཚང་རག་སོང་སྟེ། ད་ཡིན་པ་ཡིན་ན་ནད་ཡམས་འདི་གི་རྐྱེན་བྱས་ནས་ནི་ཚང་མ་ཕ་གིར་ད་འགྱུར་བ་བཏང་དགོས་ཆགས་སོང་ཟེར་བ་འདི་འདྲ་ཅིག་ཞུ་ཡ་ཡིན། ད་ཡིན་པ་ཡིན་ན་ད་ད་ལོ་ཚུལ་བཞིན་དེ་ལ་རིག་གཞུང་དུས་སྟོན་དེ་ཕ་གིར་ད་ལྟ་དེ་ཉི་མ་10་ཚོགས་ཡ་འདྲ་བོ་དེ་ཚོ་ད་ལོ་ཚུལ་བཞིན་དེ་ལ་ད་ཕ་གིར་ས་ཆ་དེ་ཚོ་རྒྱུན་ནས་རག་གི་མི་འདུག་ནི་དེ་བྱེད་དུས་གང་ལྟར་ལོ་རྗེས་མ་གི་དུས་ཚོད་འདི་ག་རང་ག་ལ་ཡང་མགྱོགས་པ་ཅིག་རེ་བ་ཞུས་ནས་ཁ་སང་འབྲེལ་བ་ཞུས་ཟིན་པ་ཡིན། ནི་དེ་བྱེད་དུས་གང་ལ་ཁོ་རང་ཚོ་འགྲིག་གི་རེད་ཟེར། ད་ལྟའི་ཆ་ལ་ད་ལོ་རྗེས་མ་གི་དུས་ཚོད་འདི་ག་ལ་ཕར་གཏན་འཁེལ་དེ་ཡོད་ཟེར་བ་དེ་ཅིག་ཞུ་ཡ་ཡིན། ཨ་ནི་འདི་ནང་བཞིན་ད་ལོ་ང་རང་ཚོ་གསུམ་བཅུའི་དུས་དྲན་དེ་སྟབས་མ་ལེགས་པ་ཅིག་ལ་ད་ལྟ་ན་ས་གནས་ལ་ནད་ཡམས་འདི་འདྲའི་གི་རྐྱེན་ཅིག་ཆགས་ནས་ནི་དེ་བྱེད་དུས་གང་ད་ཁྱེད་མཚམས་ཁོ་རང་ད་ཅིག་ཕ་གི་འཕྲོད་བསྟེན་དང་དེ་འདྲའི་དོན་དག་གས་བཟོས་མ་ཐུབ་ཙང་ཨ་ནི་དེ་གསུམ་བཅུའི་དུས་དྲན་དེ་ད་གནས་སྐབས་ཁོ་རང་མར་ཕྱིར་འཐེན་བྱེད་དགོས་ཆགས་སོང་། ཨ་ནི་དེ་བྱེད་དུས་གང་ད་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ད་དེའི་ཐོག་ལ་བློ་འཚབ་དང་ནི་ཐུགས་ཕམ་དེ་འདྲའི་གནང་མཁན་མང་པོ་ཞིག་དེ་འདྲ་བྱུང་ཤག་ནི་དེ་ཚོ་ཚང་མ་ད་རེས་ངས་དེའི་ཐོག་ནས་ནི་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ནི་ཡིན་པ་ཡིན་ན་ང་རང་ཚོ་ད་གསུམ་བཅུའི་དུས་དྲན་གྱི་ད་ཚབ་ཟེར་ན་ད་ཁ་ཚབ་ཅན་འདྲ་ཆགས་ཀྱི་ཡོད་འགྲོ། ནི་གསུམ་བཅུའི་དུས་དྲན་འདི་ག་རང་ད་ཁ་སང་འདི་བྱེད་མ་ཐུབ་ཙང་དེ་གི་ཚབ་དེ་ད་སང་ཡིན་ན་ཡིན་དེ་བ་ཅིག་ཕར་ཅིག་བྱེད་ཐུབ་ན་བསམ་བསམ་བཟོ་འདྲ་ཅིག་དེ་འདྲ་ཅིག་བསམ་བློ་བཏང་ནས་རྗེས་ལ་ད་ཅིག་ནད་ཡམས་འདྲ་བོ་དེ་ཚོ་ཕར་ཅིག་དམ་ཅིག་བྱས་སོང་ན་ཨ་ནི་དེ་འདྲ་ཅིག་ག་ལ་ད་ད་ལྟ་ང་རང་ཚོ་ས་གནས་ལ་ཆོལ་ཁ་གསུམ་རེད། གཞོན་ནུ་རེད། སློབ་ཕྲུག་རང་དབང་ཚོགས་པ་རེད། ང་རང་ཚོ་ཚོགས་པ་ཚང་མས་མཉམ་རུབ་བྱས་ནས་གྲོས་བསྡུར་བྱས་ནས་ནི་དེ་འདྲའི་ཅིག་ཐོག་ལ་ན་ནིང་འདི་ག་རང་གནང་པ་རེད། འདི་སྔས་མ་དེ་འདི་ག་རང་གནང་པ་རེད། ནི་དེ་འདྲའི་ཐོག་ནས་མར་མཉམ་རུབ་རང་གི་ཐོག་ནས་མར་ནུས་པ་ཞིག་སྤུངས་ནས་ནི་དེ་འདྲ་ཅིག་མར་ཐོན་ཐུབ་ཡག་གི་འབད་བརྩོན་དེ་ཁ་སང་སྔས་མ་ནས་ང་རང་ཚོ་གྲོས་བསྡུར་བྱས་ནས་དེ་འདྲ་ཅིག་ག་ལ་བཞག་ཡོད། ནི་ད་ལྟ་ཡིན་པ་ཡིན་ན་དེ་ཚོ་བརྗེད་མེད། ད་ཡིན་པ་ཡིན་ན་ག་དུས་ཅིག་ག་ལ་གནང་ཐུབ་ཀྱི་རེད། ག་དུས་ཅིག་ག་ལ་བྱེད་ཐུབ་ཀྱི་རེད་ཟེར་ན་དེ་ད་ལྟའི་དུས་ཚོད་དེ་ངས་ཐུབ་མ་སོང་། ཨ་ནི་དེ་ཚོ་ད་རིམ་པས་རིམ་པས་ཅིག་ནི་གནས་ཚུལ་བཟང་རུ་བཟང་རུ་འགྲོ་སོང་ན་ནི་དེ་ནས་བོད་རིགས་ཚོགས་པའི་ངོས་ནས་གསལ་བསྒྲགས་རིམ་པས་ཡོང་གི་རེད་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་དང་སྦྲགས་ད་ལྟ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དུས་ཆེན་དེ་ད་ད་ལྟ་དུས་ཚོད་དེ་ངེས་གཏན་ཅིག་ད་ལྟ་དེ་གསལ་པོ་ཅིག་གས་ཞུ་ཐུབ་མ་སོང་། ཡིན་པ་ཡིན་ནའི་དེ་ཚོ་གཏན་འཁེལ་བ་དང་ནི་གསལ་བསྒྲགས་དེ་ཚོ་ཏོག་ཙམ་ཅིག་ཕུལ་ཐུབ་པ་ཅིག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། དེ་རིང་ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་རྒན་བསྟན་འཛིན་སྤེན་པ་ལགས་ད་དུས་ཚོད་དམ་འཛིན་བྱས་ནས་ཨ་ནི་སོ་སོ་སྒེར་གྱི་དེ་རིང་ད་ངལ་གསོ་གི་ཉིན་མོ་དེ་དུས་ཚོད་དེ་བཏང་བྱས་ནས་ང་ཚོ་ཧྥ་རན་སི་བོད་རིགས་གསར་འགྱུར་གྱི་བཅར་འདྲིའི་ལེ་ཚན་ནང་ཆེད་དུ་ཆིབས་བསྒྱུར་གནང་བ་དེ་ལ་ངས་ཧྥ་རན་སི་བོད་རིགས་གསར་འགྱུར་གྱི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མ་འོངས་པའི་བོད་རིགས་ཚོགས་པའི་གི་ལས་དོན་རེད། ད་ག་ནང་བཞིན་ད་ལས་དོན་ཡོངས་ཨ་ནི་ལམ་ལྷོང་ཡོང་ཡ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་ཡ་དེ་འདྲ་སྨོན་འདུན་ཞུ་ཡིན། ཨ་ནི་ཧྥ་རན་སི་བོད་རིགས་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་ཡིན་ན་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན། གསར་འགྱུར་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།